བོད་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནས་སྐད་འཕྲིན་གྱི་གྲོགས་པོ་དགེ་བཤེས་ལགས་ཀྱིས་དེ་ཁ་སང་ང་ལ་ཁ་པར་རྒྱག་སོང་། སྐད་འཕྲིན་བརྒྱུད་ནས། ཨ་ནི་ད་ཁྱོད་རང་ཁ་སང་ཆོས་ལུགས་པ་ཚང་ལ་ཡ་སྐྱག་པ་སོགས་ལབ་འདུག་ད་དེ་དེ་འདྲ་ཅིག་བཞག་ཐུབ་ཡ་ཁོ་རང་མི་འདུག་ད་དེ་ང་གཉིས་ཐག་ག་འདྲས་བཅད་ག་ལབ་སོང་། ད་དགེ་བཤེས་ལགས་ཁྱོད་རང་གིས་ཐག་ག་རེ་བཅད་ན་ང་སེམས་ཐག་གོ་མི་ལྡོག་ཡིན་ལེ། ནས་དགེ་བཤེས་ལགས་གད་མོ་ཤོར་ནས་རྩེད་མོ་རྩེ་དེ་ལ་ཁོ་ལ་དེ་རིང་དེ་སྲས་ཚིམ་པོ་ཅིག་ཡོད་དེ་གིས་ཁྱོད་ལ་ཡ་ཅི་འགྲོ་མི་འགྲོ་འདྲ་ཅིག་བཤད་ཉེན་དྲན་སོང་། དེ་བྱས་ནས་ཁ་པར་རྒྱག་ཡིན་ལབ་སོང་། ཨ་ནི་ཁྱོད་ལ་དྲི་བ་ཅིག་བཏང་ཡ་ཡོད། དྲི་བ་ཅིག་བཏང་འགྲིག་རེད་པས་ལབ་སོང་། འགྲིག་རེད། ཨ་ནི་ཁྱོད་ཉི་མ་རྒྱ་དུ་ཅིག་ལ་ཡ་ཨ་ནི་ཁ་ཕར་འཁོར་བྱས་དགྲ་བོ་རྒྱ་མི་ལ་ཡ་ཐ་ཚད་མ་བྱེད་ཡ་བྱས་རང་བཙན་མ་བཙལ་ཡ་བྱས་ཁ་ཚུར་ལོག་ནས་ཨ་ནི་ཁྱོད་རང་གི་སྐུ་མདུན་དང་བོད་གཞུང་ལ་ཡ་མཚན་སྨད་རྐྱང་རྐྱང་བྱེད་བསྡད་ཀྱི་འདུག་དེ་ག་རེ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་ལབ་སོང་། དེ་ནི་དགེ་བཤེས་ལགས་ཁྱོད་རང་གིས་བོད་ཟེར་མི་རིགས་འདི་གི་འགན་ཉི་མ་གཅིག་དགེ་བཤེས་ལགས་ཁྱོད་རང་ཁུར་མྱོང་མི་འདུག་ལ། ག་རེ་བྱས་ནས་ལབ་སོང་། བོད་ཟེར་མི་རིགས་འདི་གི་འགན་གཅིག་ཁྱོད་རང་ཉི་མ་གཅིག་ལ་ཁུར་ཡོད་པ་ཡིན་ན་ངས་ཁྱོད་རང་དེ་རིང་གསལ་བཤད་འདི་དགོས་ཀྱི་ཡོད་མ་རེད་ལ། ག་རེ་བྱས་ནས་ལབ་ན། ཨ་ནི་ང་ཚོ་བོད་ཟེར་མི་མང་འདི་གིས་ཨ་ནི་ཏཱ་ལའི་བླ་མ་ན་ཟ་རོ་འདི་ལ་ང་ཚོ་གི་ཡིད་ཆེས་བྱས་རེ་བ་བྱས་དད་པ་བྱས་རོ། ཨ་ནི་ཅི་འདི་གིས་ང་ཚོ་ལ་ཡ་བོད་མི་མང་ལ་ཡ་ཅི་བདེ་སྐྱིད་ཅིག་སྤྲད་ཡོང་གི་རེད། འདི་གིས་བོད་ཟེར་མི་རིགས་འདི་གི་རྒྱལ་ཁབ་སླར་གསོ་ཅིག་འདི་བྱས་ཡོང་གི་རེད། འདི་བོད་ཟེར་མི་རིགས་འདི་ལ་འདི་ལོ་ཅིག་སྤྲད་ཡོང་གི་རེད་གསུང་ཡ་གི་ཡིད་ཆེས་བྱས་ནས་ཨ་ནི་ཁོ་རང་ལ་ཡ་བློ་སྙིང་བྲང་གསུམ་གཏད་བསྡད་ཡོད་རེད། ཏཱ་ལའི་བླ་མའི་ངོས་ནས་ཁོ་རང་གི་གཙོས་པའི་གི་ཡ་བཞི་ཟེར་ཡ་གི་མི་ཚོགས་འདི་གི་ཁེ་ཕན་ཅིག་གི་ཆེད་དུ་ཨ་ནི་བོད་ཟེར་ཡ་མི་རིགས་འདི་གི་ཨ་ནི་ཅིག་རྩ་དོན་དེ་ཆུ་ནང་གཡུགས་ནས་ཨ་ནི་དགྲ་བོ་རྒྱ་མི་གི་ངོས་ནས་ཨ་ནི་ཅིག་ཁོ་རང་ལ་ནང་མི་ཁོ་རང་གཙོས་པའི་ནང་མི་དེ་ལ་ཁེ་བཟང་ཅིག་རག་བལྟས་ནས་བོད་མི་མང་ལ་དེ་འདྲའི་བྱས་ནས་མགོ་སྐོར་བཏང་བསྡད་ཡོད་རེད། རེད་བ། ཏཱ་ལའི་བླ་མ་ཟེར་དེ་ཁོ་རང་གི་མཚན་སྙན་གྲགས་དང་ཁོ་རང་གི་མི་ཚོགས་འདི་གི་མདུན་ལམ་དེ་མ་གཏོགས་བོད་མི་རིགས་ཀྱི་ཆེད་དུ་འདི་ལ་ཡ་སེམས་ཁྲལ་ཨ་ནི་ཅིག་ཏིལ་འབྲུ་ཙམ་བྱས་པ་འདི་ལ་མི་འདུག་བོད་མི་རིགས་ཀྱི་ཅིག་མ་འོངས་པའི་རྩ་དོན་ཟེར་དང་མ་འོངས་པའི་མདུན་ལམ་ཟེར་དང་མ་འོངས་པའི་གི་ཅིག་མི་རིགས་འདི་གི་རྒྱལ་ཁབ་སླར་གསོ་ཟེར་ཡ་དེ་ལ་ཡ་ཏིལ་འབྲུ་ཙམ་བྱས་པ་སེམས་ཁྲལ་མི་འདུག་དེ་ལ་ཡ་ཅིག་སེམས་འཚབ་མི་འདུག་ཁོ་རང་མཚན་སྙན་པོ་བཟོ་མཚན་སྙན་གྲགས་ཆེན་པོ་བཟོ་ཡ་དང་ཁོ་རང་ཅིག་མི་ཚོགས་འདི་ཡི་ཅིག་ཁེ་ཕན་ཅིག་རག་ལྟ་བསྡད་ཡ་དེ་མ་གཏོགས་བོད་མི་མང་ཟེར་ཡ་དེ་སེམས་པའི་ཡུལ་ལ་མི་འདུག་ལ་ར། དེ་བཞིན་ད་ལྟ་བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་གི་བ་ཕྱུགས་འདྲ་དེ་ཡ། ཏཱ་ལའི་བླ་མའི་གི་ཅིག་སྐུ་ཤ་བདག་ནས། དེ་གི་ཅིག་ཏཱ་ལའི་བླ་མའི་གི་ཆེད་དུ་དེ་ནས་ཅིག་བོད་མི་མང་ལ་ཡ་ཅིག་མ་འཇིགས་སྐུལ་བྱེད་ཡ་དང་ཁྲག་གཏོང་ཡ་དང་བོད་མི་མང་ཟེར་ཡ་དེ་ལ་གཉའ་གནོན་བྱེད་ཡ་དང་ཨ་ནི་བོད་མི་མང་ཟེར་ཡ་དེ་ལ་ཡ་ཁ་བྲལ་བཏང་ནས་ད་དེ་འདྲ་བྱས་ནས་བསྡད་བསྡད་ཡོད་རེད། བོད་མི་མང་ངོས་ནས་ཅིག་བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་ང་ཚོ་ཅིག་བོད་ཟེར་མི་རིགས་འདི་གི་ཅིག་རྒྱལ་ཁབ་སླར་གསོ་བྱེད་མཁན་གྱི་གཞུང་ཅིག་ལ་ཡ་ཡིད་ཆེས་བྱས་བསྡད་ཡོད་རེད། ངོས་འཛིན་བྱས་བསྡད་ཡོད་རེད། འདི་གིས་ཡང་ང་ཚོ་བོད་མི་རིགས་ལ་མདུན་ལམ་ཅིག་སྤྲད་གི་རེད། འདིས་ང་ཚོ་བོད་མི་རིགས་ལ་ཡ་བདེ་སྐྱིད་ཅིག་སྤྲད་ཡོང་གི་རེད་ཟེར་ནས་རེ་བ་དེ་འདྲ་ཅིག་རྒྱག་གི་རེད། ཡིད་ཆེས་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་དེ་རེད་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་ནི་སྟག་སྦྲུལ་གཉིས་ཀྱིས་ཨ་ནི་ཏཱ་ལའི་བླ་མའི་ཁོ་རང་གི་མི་ཚོགས་དེ་ཁོ་རང་གཙོས་པའི་ཁོ་རང་མི་ཚོགས་དེ་གི་ཁེ་ཕན་ཅིག་གི་ཆེད་དུ་བོད་མི་རིགས་ཀྱི་རྩ་དོན་དེ་ཅིག་དགྲ་བོ་རྒྱ་མི་ལ་ཡ་ཨ་ནི་ཅིག་བཙོངས་ནས་ཨ་ནི་ཁོ་རང་ལ་ཁེ་ཕན་ཅིག་རག་ལྟ་བསྡད་ཡ་དེ་དེ་ལ་ཡ་བཙན་བྱོལ་སྒྲིག་འཛུགས་ཀྱི་རྒྱབ་སྐྱོར་བྱས་མི་མང་ཚོར་མགོ་སྐོར་དང་བསླུ་བྲིད་བྱས་རེད་བ། བཙན་བྱོལ་སྒྲིག་འཛུགས་ལ་ཡ་ཨ་ནི་ཁོ་རང་ལ་འཛིན་སྐྱོང་སྤེལ་གསུམ་ཟེར་ནས་དེ་མ་གཏོགས་ཡོད་མ་རེད། མི་རིགས་འཐབ་རྩོད་བྱེད་དགོས་མ་རེད། མི་རིགས་འགན་འཁུར་དགོས་མ་རེད། མི་རིགས་བདེ་དོན་འཚོལ་དགོས་ན་མི་རིགས་ཀྱི་འཆམ་མཐུན་ལ་ཁོ་རང་ཚོ་ཡ་བསམ་བློ་གཏོང་དགོས་ཀྱི་ཡོད་མ་རེད། ཏཱ་ལའི་བླ་མའི་སྐུ་ཤ་གཅིག་པུ་བདག་བསྡད་ཡ་དེ་མ་གཏོགས་བཙན་བྱོལ་སྒྲིག་འཛུགས་ལ་ལས་ཀ་དེ་མ་གཏོགས་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་ནི་ད་ཏཱ་ལའི་བླ་མ་ཟེར་ཡ་འདི་གི་བཟའ་རོགས་འདི་དང་བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་གི་བ་ཕྱུགས་ན་འདི་གཉིས་གསར་བརྗེ་ཅིག་བྱེད་མ་ཐུབ་པ་ན་བོད་མི་རིགས་ཟེར་ཡ་དེ་ལ་བཀྲ་ཤིས་པའི་ཉི་མ་ཅིག་དེ་ནམ་ཡང་ཤར་སྲིད་ཀྱི་མ་རེད། རེད་བ། དེ་བྱས་ནས་ཨ་ནི་ཅིག་ཏཱ་ལའི་བླ་མ་ཟེར་ཡ་འདི་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་གཉིས་དགྲ་བོ་རྒྱ་མི་གི་གཞུང་ཚབ་ཅིག་ཆགས་བསྡད་པ་རེད། དེའི་ངོ་མའི་ཐོག་ནས་ཅིག་ཨོ་ད་འདི་ཚོ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཞུང་ཚབ་རེད། ཁོང་ཚོར་པེ་ཤག་རག་གི་ཟེར་ད་འདྲའི་གི་ཚིག་ཅིག་བཤད་ཡ་ཁོ་རང་མེད། ཡིན་ན་འཛིན་སྐྱོང་སྤེལ་ས་ཁོ་རང་གི་གྲུབ་འབྲས་དེ་དགྲ་བོ་རྒྱ་མི་གི་གཞུང་ཚབ་ཆགས་བསྡད་པ་རེད། ག་རེ་ཟེར་ན། དགྲ་བོ་རྒྱ་མི་ཟེར་ཡ་འདི་རྡ་རམ་ས་ལ་སླེབས་པ་ཡིན་ན་ ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱིས་བྱས་ཡག་གི་ལྷག་ཅིག་དགྲ་བོ་རྒྱ་མི་ལ་བྱེད་དགོས་ཡ་ཡོད་མ་རེད། དེ་འདྲའི་ཅིག་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་པ་རེད། དེ་ཆགས་ཡོད་སོང་ཙང་ནི་སྟ་སྒྲིག་གཉིས་ལ་ཡ་གསར་བརྗེ་བྱེད་མ་ཐུབ་ནས་བསྡད་བསྡད་པ་རེད། སྤྱིར་བཏང་གི་ཆབ་སྲིད་པ་ཅིག་ཡིན་ན་གསར་བརྗེ་ཟེར་འོང་དུས་སྐབས་ལ་ཡ། ནང་ཁུལ་གྱི་དཔོན་པོ་དེ་ཚོ་གིས་ཡ་ལྐོག་ཟ་རུལ་སུངས་བྱས་སོ་སོའི་གི་ཁེ་ཕན་ཆེད་དུ་འབངས་མི་སེར་ལ་མགོ་སྐོར་བཏང་ནས་འབངས་མི་སེར་ལ་ཡ་ཅིག་གྱོང་དང་ཕམ་ཁ་དེ་འབངས་མི་སེར་སྤྲད། ཁེ་དང་རྒྱལ་ཁ་དེ་སོ་སོ་གིས་ལེན་ནས་བསྡད་བསྡད་ཡོད་པ་དེ་ལམ་སང་མགོ་ཚོས་འགྲོ་གི་རེད། གསར་བརྗེ་ཟེར་བའི་ཚིག་དེ་གོ་འོང་དུས་ག་ལ། བྱས་ཙང་དེ་སོང་ཙང་ནི། སྟ་སྒྲིག་གཉིས་དེ་གསར་བརྗེ་ཅིག་བྱས་ཐུབ་ན་རང་བཙན་འཐབ་རྩོད་པའི་ནི་ཁོར་ཡུག་ཅིག་འཛུགས་དགོས་རེད། དེ་ནི་དགྲ་བོ་རྒྱ་མི་ལ་ཡ་ཆི་ཟེར་གོ་འཐབ་རྩོད་བྱས་གཞི་ནས་གོམ་པ་དེ་སྤོ་ཡོང་དགོས་རེད། དགྲ་བོ་རྒྱ་མི་ལ་ཅིག་ཕ་གི་ཨ་རམ་ཅིག་བསྡད་ཆུག་ཡ་དེ་སྟ་སྒྲིག་གཉིས་ཀྱིས་བཟོས་བཞག་པ་རེད། སྟ་སྒྲིག་གཉིས་ཀྱིས་ཡ་ཕ་གི་ལ་ཅིག་ཏཱ་ལའི་བླ་མའི་ཁེ་ཕན་ཆེད་དུ་བོད་མི་མང་ཅིག་མགོ་སྐོར་གཏོང་མ་ཐུབ་བསྡད་བསྡད་པ་རེད། བཙན་བྱོལ་སྒྲིག་འཛུགས་དེ་མ་གཏོགས་ཡོད་མ་རེད། འཛིན་སྐྱོང་སྤེལ་གསུམ། ཏཱ་ལའི་བླ་མའི་ཆེད་དུ་བོད་མི་མང་མགོ་སྐོར་གཏོང་ཡ་དེ་མ་གཏོགས་བཙན་བྱོལ་སྒྲིག་འཛུགས་ལ་དེ་མ་གཏོགས་འཛིན་སྐྱོང་སྤེལ་ཡོད་འཛིན་སྐྱོང་སྤེལ་ས་ཡོད་མ་རེད། བོད་མི་རིགས་རྩ་དོན་ནི་འཛིན་སྐྱོང་སྤེལ་གི་ཡོད་མ་རེད། བོད་མི་རིགས་མདུན་ལམ་ནི་འཛིན་སྐྱོང་སྤེལ་གི་ཡོད་མ་རེད། བོད་མི་རིགས་རྒྱལ་ཁབ་ནི་སླར་གསོ་བྱེད་གི་ཡོད་མ་རེད། བོད་མི་རིགས་མི་གི་ཅིག་འགན་འཁུར་གི་ཡོད་མ་རེད། རོ། ཅིག་ཏཱ་ལའི་བླ་མའི་ཆེད་དུ་ཅིག་མི་རིགས་ཁ་བྲལ་གཏོང་ཨ་ནི་ཅིག་བོད་མི་མང་ལ་ཡ་ཅིག་རྫུ་བོ་འདྲ་བཤད་མགོ་སྐོར་འདྲ་གཏོང་བསླུ་བྲིད་འདྲ་བྱེད་ད་ད་ག་རང་རེད་དེ་རོ། བྱས་ཙང་ཁ་རྩང་འདྲ་ཅིག་ཡིན་ན། ཆི་ཟེར་གོ་བོད་མིའི་ཆོས་ཚོགས་ཐེངས་15པ་ཟེར་མཁན་དེ་གི་ད་ཆོས་སྲིད་གཉིས་ཟེར་གོ་ར། ཅིག་ཆོས་ལུགས་པ་ཚང་མ་དེ་སླེབས་བསྡད་འདུག་བཙན་བྱོལ་སྒྲིག་འཛུགས་དེ་སླེབས་བསྡད་འདུག་ད་ངས་ག་རེ་དྲན་སོང་ཟེར་བ་ཡིན་ན་ད་ངོ་མ་ཆི་ཟེར་སྐབས་དེ་དུས་འདྲ་ཅིག་ཡིན་ན། མགོ་ལ་ཀླད་པ་ཡོད་མཁན་ཅིག་ཡིན་ན་རོ། བཤད་པ་པོ་ཅིག་ཡིན་ན། ད་ང་ཚོ་དེ་འདྲ་བྱས་མི་འདུག་ཟེར་བ། ཆོས་ལུགས་ཀྱི་ཐོག་ནས་ཡོ་བསྲང་ཅིག་དང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་གསར་བརྗེ་ཅིག་མ་བྱས་པ་ཡིན་ན། ང་ཚོ་དགྲ་བོ་རྒྱ་མི་གི་མངོན་འདོད་སྒྲུབ་མཁན་ཅིག་ཆགས་བསྡད་འདུག་བྱས་ཙང་དེ་ཡིན་སོང་ཙང་ནི། ཨ་ནི། སྲུང་མ་བསྟེན་ཕྱོགས་སྐོར་ན་ང་ཚོ་གི་ཅིག་ཡོ་བསྲང་ཅིག་དང་། རེད་བ། ཨ་ནི་ཅིག་མི་རིགས་འདི་གི་རྩ་དོན་ཐོག་ནས་ཡང་ཨ་ནི་ང་ཚོ་གསར་བརྗེ་ཅིག་རེད་བ། འདི་དབུ་མའི་ལམ་ཟེར་ཡ་འདི་གི་ཅི་ཟེར་གོ་དགྲ་བོ་རྒྱ་མི་གི་སྲིད་ཇུས་འདི་ཕར་དོར་ནས་བོད་ཟེར་མི་མང་འདི་གི་རྩ་དོན་རང་བཙན་འཐབ་རྩོད་དེ་ཅིག་ང་ཚོ་གི་འཛིན་སྐྱོང་སྤེལ་ནས་བོད་གཞུང་ཟེར་ཡ་ཅིག་བཙུགས་ཐུབ་པ་ཡིན་ན། དེ་ད་ངོ་མ་ཆི་ཟེར་ང་འདྲ་ཅིག་ཡིན་ན། དེ་ལ་ཡ་རྗེས་སུ་ཡི་རང་བྱེད་ཀྱི་རེད་མ་གཏོགས་དེ་ལ་ཡ་ཚིག་གཅིག་ལབ་གི་མ་རེད། དེ་འདྲའི་ཅིག་ཏུ་ཕར་ཙི་དེ་བཞག་ཞོག་ཕ་གི་ལ་ཡ་ཅིག་དོལ་རྒྱལ་དང་དོལ་རྒྱལ་ཟེར་ནས་ཕར་ཅིག་རྒྱ་ཆེ་བསྟེན་མཁན་དེ་ཚོ་ཡ་ཕར་ཅིག་མཐོང་ཆུང་བཟོ་མ་གཏོགས་ཁ་བྲལ་བཏང་མ་གཏོགས་འདི་ངོ་ཚ་ཡ་མི་འདུག་བོད་ཟེར་མི་རིགས་འདི་ལ་ཕར་ཁ་བྲལ་གཏོང་ཡ་དེ་ལའང་ཅིག་འཚེར་སྣང་ཞེད་སྣང་མེད་པ། ངོ་ཚ་ཅིག་ཁྲེལ་སྡུག་མེད་པ། ཕར་སྤོབས་པ་དང་ཅིག་གདེང་ཚོད་འདྲ་ཅིག་འདུག་བ། ད་ལྟ་ཞབས་འདྲེན་རང་རེད། ཁྱོད་ཚོ་གི་སོང་ན་མི་ཤེས་ཨ། ད་ཁོས་གི་རྒྱ་ཆེ་བསྟེན་མཁན་ལ་ཡ་དཔེ་ལེ་བཤད། འདི་བོད་ཟེར་མི་རིགས་འདི་གི་ཤི་གསོན་གཉིས་ཀྱི་སྐུ་ཚབ་བྱས་ནས་བོད་རྒྱ་སླར་གསོ་བྱེད་མཁན་ཅིག་ཡིན་ན། འདི་ད་ལྟ་སྲུང་མ་བསྟེན་ཕྱོགས་སྐོར་དཀའ་ངལ་འདི་རང་བཙན་འཐབ་རྩོད་པའི་དཀའ་ངལ་ཅིག་འདི་ཆགས་ཡོད་རེད་ད། འདི་གི་བོད་མི་རིགས་ག་ཚད་ཁ་བྲལ་འགྲོ་གི་ཡོད་རེད། འཐུས་ཤོར་ག་ཚད་འགྲོ་གི་རེད། རྗེས་ལུས་ག་ཚད་ཐེབས་ཀྱི་ཡོད་རེད། སྲུང་མ་བསྟེན་ཕྱོགས་སྐོར་གྱི་འདི་ཁ་བྲལ་འདི་རང་བཙན་འཐབ་རྩོད་པའི་དཀའ་ངལ་ཅིག་རེད། ཧ་གོ་ན། བྱས་ཙང་དེ་ཡི་སུ་ཙང་ནས། དགྲ་བོ་རྒྱ་མི་ལ་ཡ་འཐབ་རྩོད་བྱེད་ས་གི་ཨ་ནི་ཅིག་ང་ཚོ་ལ་ཡ་ཁོར་ཡུག་དེ་མ་རག་བྱས། ཨ་ནི་ཅིག་སྟ་སྒྲིག་གཉིས་ལ་གསར་བརྗེ་བྱེད་དགོས་ཡ་དེ་མགོ་འཁོར་དགོས་ཡ་དེ་བཟོ་མཁན་དེ་སྟ་སྒྲིག་གཉིས་ཆགས་བསྡད་ཡོད་རེད། མདོར་ན་དགྲ་བོ་རྒྱ་མིའི་ཕ་གིར་ལྷོད་ལྷོད་ཅིག་བསྡད་ཆུག་ཡ་དེ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱིས་བཟོས་བཞག་པ་རེད། ཏཱ་ལའི་བླ་མ་གིས་ཅིག་དགྲ་བོ་རྒྱ་མི་ཡ་ཅིག་ག་རེ་ཟེར་རོ། ལྷག་བསམ་རྣམ་དག་དང་དགྲ་བོ་རྒྱ་མི་ལ་བརྩེ་བ་དང་དགྲ་བོ་རྒྱ་མིའི་ཆེད་དུ་བྱས་བཞག་པ་ནང་བཞིན་ཅིག་བོད་མི་རིགས་ལ་ཡ་ཉི་མ་གཅིག་བྱས་མྱོང་མི་འདུག་སྟེ། ཏཱ་ལའི་བླ་མ་ཟེར་དེ་ང་རྒྱལ་ཆེ་བོ། རང་འདོད་ཚ་བོ། ངོ་ཚ་རྒྱུ་མེད་མཁན། ལས་རྒྱུ་འབྲས་མེད་མཁན། ཅིག་ག་རེ་ཟེར་ན་རྫིག་པོ་དང་ཅིག་སྤྲང་མོ་བཤད་གིན་གི་ལག་ལེན་མེད་གི་ངོ་ཚ་མེད་གི་དེ་འདྲའི་མི་ཅིག་རེད་འདུག་འདི། འདི་བཟའ་རོགས་འདི། ཆི་ཟེར་གོ་གསར་བརྗེ་ཅིག་བྱས་མ་གཏོགས་བོད་མི་རིགས་ལ་བཀྲ་ཤིས་པའི་ཉི་མ་ཅིག་ཤར་སྲིད་གི་མ་རེད། ང་ཚོ་བོད་ཟེར་ཡ་དེ་ལ་ཡ། བོད་མི་རིགས་ཀྱི་རྒྱལ་ཁ་དེ་གལ་ཆེན་པོ་རེད་མ་གཏོགས། འདི་མི་སྐམ་པོ་གཅིག་མི་བཟའ་རོགས་མི་ཚེ་ཧྲིལ་པོར་བོད་མི་རིགས་ལ་སྡུག་པོ་གཏད་དེ་ཉིད་འདི་མི་སྐམ་པོ་གཅིག་གལ་ཆེན་པོ་དེ་ནང་ཡོད་མ་རེད། འདི་ཏཱ་ལའི་ཟེར་ཡ་བཟའ་རོགས་འདི་གི་སྐུ་ཕྲེང་15་འདི་ང་ཚོ་གལ་ཆེན་པོ་རྩ་བ་ཉིད་ནས་མ་རེད། དེ་ལས་གལ་ཆེ་ཅིག་ཆོས་ལུགས་ཐོག་ནས་ཡོ་བསྲང་ཅིག་འདུག་ཆབ་སྲིད་ཐོག་ནས་གསར་བརྗེ་ཅིག་གལ་ཆེ་ཤོས་དེ་རེད། དེ་བྱེད་མ་ཐུབ་པ་ཡིན་ན། འདིའི་བཟའ་རོགས་འདི་ཤི་ཚར་བའི་རྗེས་ལ་ཡ་དཀའ་ངལ་ཚང་མ་ས་དེ་ལས་འགྲོ་གི་རེད། དཀའ་ངལ་ཚང་མ་ང་ཚོ་མགོ་ལ་ལྷག་བསྡད་གི་རེད། ད་ལྟ་ཐམས་ཅད་མཁྱེན་པ་ཡིན་ན་སངས་རྒྱས་ཡིན་ན་ཅི། ཐམས་ཅད་མཁྱེན་པ་སངས་རྒྱས་ཡིན་ན་ང་ཚོ་ལ་འདི་འདྲའི་དཀའ་ངལ་ཅིག་དགོས་དོན་མེད། འོ་ད་དེ་འདྲ་ཅིག་ང་དུས་ཚོད་མི་འདུག་ར། ཨ་ནི་ཁོམ་པ་དུས་ཚོད་ཡོད་ན་ང་བཤད་ཁ་ཡོང་གི། འོ་དེ་འདྲ་ཅིག།